Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདི་ནང་སྙན་སྒྲོན་ཞུ་རྒྱུ་ལ། ཁམས་ལི་ཐང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་འཁྲུངས་སྐར་ཉིན་རྣམ་དཀར་དགེ་སྦྱོར་གཟབ་རྒྱས་ཀྱི་ངང་དགའ་སྟོན་རྟེན་འབྲེལ་རྒྱ་ཆེ་གནང་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་ཀྱི་དགུང་གྲངས་81བཞེས་པའི་འཁྲུངས་སྐར་དུས་ཆེན་གདན་ས་ཆེན་པོ་འབྲས་སྤུངས་སུ་མཛད་པ། འཛམ་གླིང་ས་ཕྱོགས་གང་སར་བོད་པ་དང་དད་ལྡན་པ་རྣམས་ཀྱིས་༸གོང་ས་མཆོག་གི་འཁྲུངས་སྐར་ཉིན་མོར་རྣམ་དཀར་དགེ་སྦྱོར་དང་དགའ་སྟོན་རྟེན་འབྲེལ་འདྲ་མིན་སྣ་ཚོགས་ཞུས་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འདས་པའི་མི་ལོ་57གྱི་རིང་ལ་རྒྱ་ནག་གཞུང་གིས་བོད་ཀྱི་ཁྱོན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་། གང་ཉིད་ཀྱི་བཀའ་སློབ་ལམ་སྟོན་རྣམས་ལ་རྒྱ་ནག་གཞུང་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ངང་ཞི་དྲག་གང་ཐད་ནས་བཀག་སྡོམ་བྱས་པ་དང་། རིམ་གྱིས་སྐུའི་འཁྲུངས་ལྷ་དབྱར་གསོལ་ཉིན་རྣམ་དཀར་དགེ་སྦྱོར་རྒྱ་ཆེའི་ངང་ལ་བོད་པ་ཚོས་གཟབ་མཆོར་བྱས་ཏེ། ས་གནས་སོ་སོར་འདུ་འཛོམས་ཀྱི་ལྷ་གསོལ་བཏང་བ་དང་། གཞས་ཞབས་བྲོ་ལྟད་མོ་སོགས་ཀྱི་ངང་དགའ་སྟོན་རྟེན་འབྲེལ་སྨོན་ལམ་རྒྱ་ཆེ་ཞུ་སྲོལ་ཡོད་པ་རྣམས་དྲག་གནོན་བྱས་ཡོད་ཀྱང་། བོད་མི་རྣམས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་ལ་འགྱུར་བ་མེད་པ་དང་། ལོ་ལྟར་ཕྱི་ཟླ་7པའི་ཚེས་པ་6གི་ཉིན་འཁྲུངས་སྐར་གྱི་ཉིན་མོ་དེ་རང་རང་གི་ཐབས་ཤེས་ཀྱི་ངང་ལ་དགའ་སྟོན་རྟེན་འབྲེལ་ཞུ་མུས་ཀྱི་གནས་ཚུལ་འདི་ལོ་ཡང་གཅིག་མཚུངས་ཀྱི་ཁྲོད། ཁམས་ལི་ཐང་དུ་རྟེན་འབྲེལ་རྒྱ་ཆེ་ཞུས་ཡོད་པའི་བརྙན་པར་ཞིག་བོད་ཀྱི་ཕྱི་ཕྱོགས་སུ་ཁུངས་ལྡན་ལ་འབྱོར་བ་དང་། དེའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ས་གནས་སྲིད་གཞུང་ཁག་གི་དམ་དྲག་ཡོད་མེད་ལ་མ་བརྟེན་པར། ཉེ་བའི་ལོ་ཤས་ཀྱི་ནང་ནས་བཟུང་བོད་ནང་དུ་ལོ་རེའི་ཕྱི་ཟླ་7པ་གི་ཚེས་6གི་ཉིན་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ལ་རྣམ་པ་འདྲ་མིན་གྱིས་སྲུང་བརྩི་བྱེད་སྲོལ་ཡོད་པ་ལྟར། ཁམས་ལི་ཐང་གི་ཕྱོགས་སུ་དགོན་གྲོང་གཉིས་ཆ་གིས་༸གོང་ས་མཆོག་དགུང་ལོ་81ལ་ཕེབས་པ་གི་སྐུའི་འཁྲུངས་སྐར་གཟབ་རྒྱས་ཤིག་སྲུང་བརྩི་བྱས་འདུག། ད་ལྟ་ང་ཚོས་མཐོང་བའི་བརྙན་པར་འདི་ནི་ཁམས་ལི་ཐང་དགོན་ཆེན་གྱི་མཚན་ཉིད་གྲྭ་ཚང་གི་ནང་དུ་དགེ་འདུན་པའི་སྡེ་ཡིས་༸གོང་ས་མཆོག་གི་སྐུ་པར་གདན་འདྲེན་ཞུ་བཞིན་པ་དེ་རེད། ལི་ཐང་ནས་ཡིན་པའི་ཨ་དགའ་སྤེན་པ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཞིབ་ཚགས་མཁོ་སྤྲོད་བྱས་པའི་ནང་དུ། སྤྱི་ཟླ་7པ་གི་ཚེས་6ཉིན་གྱི་ཞོགས་པ་ཆུ་ཚོད་8པ་ནས་དགོན་པ་གི་དགེ་འདུན་པའི་སྡེ་ཡིས་༸གོང་ས་མཆོག་གི་སྐུ་པར་གདན་འདྲེན་གྱིས་བཞུགས་ཁྲིར་འཁོད་པ་དང་། དགོན་གྲོང་གཉིས་ཆ་གི་མི་མང་གིས་༸གོང་ས་མཆོག་གི་བཞུགས་ཁྲིའི་སྟེང་ལ་དར་དཀར་སྒྲོན་པ། ཟས་སྣ་ཕུན་སུམ་ཚོགས་པ་གི་མཆོད་རྫས་བཏེགས་པ། ཡང་དགོན་པ་གི་དགེ་འདུན་པའི་སྡེ་གྲལ་ལ་འཁོད་དེ་བླ་མ་མཆོད་པ་གི་ཚོགས་མཆོད་ཕུལ་བ། འཁྲུངས་སྐར་སྤྲིན་འཁོར་འདྲ་མིན་བཟོས་ཡོད་པ་རྣམས་མཆོད་པ། ཞབས་བརྟན་གྱི་སྨོན་ལམ་གསུང་བ་སོགས་ལས་ཉིན་གུང་གི་རྗེས་སུ་གླུ་ལེན་གར་རྩེད་ཀྱི་དགའ་སྟོན་ལ་རོལ་བ་བཅས་ཕྱི་དྲོ་ཆུ་ཚོད་5པ་གི་བར་དུ་འཁྲུངས་སྐར་སྲུང་བརྩི་རྒྱས་པ་གནང་འདུག། ཡང་གནས་ཚུལ་མཁོ་སྤྲོད་པ་གིས་བརྗོད་ན། འཁྲུངས་སྐར་སྲུང་བརྩི་ལ་གྲ་སྒྲིག་བྱེད་བཞིན་པ་གི་སྔ་ནུབ་ལ། ས་གནས་བདེ་སྲུང་ཚན་པ་གིས་ལི་ཐང་དགོན་ཆེན་གྱི་གནད་ཡོད་མི་སྣ་རྣམས་སྐོང་འགུག་གི་ཐོག་ནས། ལོ་སྔོན་མ་ལྟར་དགོན་པའི་ཕྱི་ཡི་སྤང་ཐང་དུ་འཁྲུངས་སྐར་སྲུང་བརྩི་བྱ་མི་ཆོག་པ་དང་། ལྷག་པར་དུ་ལི་ཐང་དགོན་པ་གི་ལྷ་སྡེ་མི་མང་མགྲོན་འབོད་བྱ་མི་ཆོག་པ། གཞན་ཡང་བརྙན་དང་པར་སོགས་ལེན་མི་ཆོག་པ་བཅས་སྒྲིག་ལམ་སྲུང་བརྩི་བྱ་དགོས་པའི་བཀའ་བཏང་ཡོད་པའི་རྐྱེན་གྱིས། ལོ་སྔོན་མ་ལྟར་དགོན་པ་ནས་འཁྲུངས་སྐར་སྲུང་བརྩི་གི་ཆོ་ག་ལེགས་པར་གྲུབ་པའི་རྗེས་སུ། སྐྱ་སེར་ཕོ་མོ་རྣམས་སྤང་ཐང་དུ་འཛོམས་ཏེ། གླུ་ལེན་གར་རྩེད་དང་རྟ་རྒྱུག་ལ་སོགས་པ་གི་དགའ་སྟོན་རྒྱ་ཆེན་པོ་གཏོང་བ་ལ་བཀག་སྡོམ་བྱས་ཡོད་ཀྱང་། དགོན་པ་གི་ནང་ལོགས་ཀྱི་འཁྲུངས་སྐར་སྲུང་བརྩི་བཀག་འགོག་བྱས་མེད་པ་མ་ཟད། ཡང་རིམ་བཞིན་ཐག་ཉེ་བོ་གི་གྲོང་སྡེ་སོ་སོ་ནས་ཕེབས་པའི་སེར་སྐྱ་མང་ཚོགས་ཡིན་ན་ཡང་། མཚན་ཉིད་གྲྭ་ཚང་གི་ཆོས་རའི་འདབས་རོལ་དུ་བཏང་ཡོད་པ་དང་། དགོན་པའི་ནང་ལོགས་ནས་འཁྲུངས་སྐར་སྲུང་བརྩི་བྱ་ཐུབ་ཙམ་བྱུང་ཡོད་པ་རེད། ལི་ཐང་དགོན་ཆེན་ནི་བོད་ནང་དུ་ཛ་དྲག་གི་གནས་སྟངས་དང་དམ་དྲག་ཡོད་མེད་ལ་མ་བརྟེན་པར། ཉེ་བའི་ལོ་ཤས་ཀྱི་ནང་དུ་བསྟུད་མར་རྒྱུན་ཆད་མེད་པར་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཆེན་གཟབ་རྒྱས་ངང་སྲུང་བརྩི་བྱེད་མཁན་གྱི་དགོན་པ་ཞིག་ཡིན་པ་རེད། ཡང་གནས་ཚུལ་རྒྱུས་ལོན་བྱུང་བ་ལྟར་ན། བོད་ཀྱི་ས་ཁུལ་གཞན་ཁག་ཏུ་ཡིན་ན་ཡང་ལྷ་བསང་ཕུད་པ་སོགས་ཀྱིས་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་བྱས་ཡོད་རྒྱུ་གི་གནས་ཚུལ་ཐོན་ཡོད། ཡང་བོད་ནང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་སྟེ་ཝེ་པོ་དང་སྐད་འཕྲིན་སོགས་ཀྱི་ནང་དུ་ཡང་བོད་མི་ཚོས་གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་ཤིས་ཚིག་གཙོ་བྱས་རྒྱུ་གི་རྩོམ་ཡིག་དང་སྐུ་པར་སོགས་ཧ་ཅང་མང་པོ་ཅིག་འགྲེམས་སྤེལ་བྱས་པ་མཐོང་རྒྱུ་འདུག། ད་ལོའི་འཁྲུངས་སྐར་ཉིན་གོང་ས་ཆེན་པོ་མཆོག་གདན་ས་འབྲས་སྤུངས་སུ་ཆིབས་བསྒྱུར་གནང་ཡོད་པ་དང་། རྒྱ་གར་ལྷོ་ཕྱོགས་ཀྱི་འབྲས་སྤུངས་སུ་དགའ་ལྡན་ཁྲི་པ་མཆོག་དང་ཤར་བྱང་ཆོས་རྗེ་རྣམ་པ་གཉིས་དང་། ད་དུང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སོགས་ཆེད་བཅར་གྱིས་རེས་གཟའ་ལྷག་པའི་ཉིན་རྟེན་འབྲེལ་རྒྱ་ཆེ་བྱུང་བ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བདུན་ཕྲག་འདིའི་གཟའ་ལྷག་པ་སྐུའི་བླ་གཟའ་འཁེལ་བའི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འབྲས་སྤུངས་དགོན་པར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ དགུང་གྲངས་81ཕེབས་པའི་འཁྲུངས་སྐར་དུས་ཆེན་སྲུང་བརྩི་རྒྱས་པར་ཞུས་འདུག། འཁྲུངས་ལྷ་དབྱར་གསོལ་འདིར་ནང་པའི་ཆོས་ཕྱོགས་ཀྱི་མཛད་སྒོ་ཚོགས་པ་དང་། དེ་རྗེས་མི་མང་དང་ལྷན་དུ་དགའ་སྟོན་གནང་སྐབས། སྡིངས་ཆའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ། རྒྱ་གར་བའི་སྐུ་མགྲོན་དང་ལྷན་དུ་འཁྲུངས་སྐར་གྱི་ཀེག་མཆོད་པ་སོགས་ཐུགས་དགྱེས་ཚོར་བྱུང་བའི་སྐུ་པར་ཐོན་འདུག། རྒྱ་གར་བའི་ཁ་ཆེ་དང་ཡེ་ཤུ། ཧིན་རྡུ་ཆོས་ལུགས་ཀྱི་མི་སྣ་ཁག་ཕེབས་ཡོད་པ་དང་། མངའ་སྡེ་ཀར་ནཱ་ཊ་ཀའི་དཔོན་རིགས་སོགས་སྐུ་མགྲོན་དུ་མ་ཕེབས་འདུག། ༸གོང་ས་མཆོག་གིས་ཉིན་དེའི་བཀའ་སློབ་ནང་དགུང་གྲངས་113བར་བཞུགས་རྒྱུའི་ལུང་བསྟན་དང་རྨི་ལམ་བྱུང་སྐོར་དང་། དགུང་ལོ་100ལྷག་བཞུགས་ཐུབ་པར་དུས་རྒྱུན་རེ་བ་དང་སྨོན་ལམ་བརྒྱབ་བསྡད་ཡོད་ལ། ཁྱེད་རང་ཚོའི་ངོས་ནས་དམ་ཚིག་མངོན་ལྐོག་གཡོ་ཟོལ་མེད་པར་སྲུང་རྒྱུ་དེ་བླ་མ་སྐུ་ཚེ་བསྲིང་བའི་རྒྱུ་གཙོ་བོ་ཞིག་ཆགས་བསྡད་ཡོད། དེ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་འདུག། ཨེ་ནི་འོ་ད་ཁྱེད་རང་ཚང་མ་ལོག་ལ་ཡ་ཞུ་ཡ་ལ་ཡ་ཨེ་ནི། དེ་རེད་དེ། ཨེ་ནི་ངའི་ད་སྐྱེས་སྐར་དུས་ཆེན། ད་ག་ནང་བཞིན་གྱི་དེའི་གཞིས་ཆགས་དེ་ཚུགས་ནས་ལོ་50ཐམ་པ་ཕྱིན་པའི་ཨེ་ནི་ཅིག་རྗེས་དྲན་གྱི་ད་དུས་ཆེན་གོ་སྟབས་གཅིག་ལ་བྱས་བྱས། ཨེ་ནི་དེ་རེད་དེ་ཁྱེད་རང་ཚོ་ཅིག་བོད་སྐད་གྲ་སྒྲིག་གནང་ཚུལ་དེ་གྲ་རྒྱས་པོ་ཞེ་དྲག་ཡག་པོ་གནང་ཤག། ཨེ་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཆེན་པོར་རྒྱལ་བ་རིན་པོ་ཆེ་མཆོག་སྐུ་དངོས་སུ་ཡོད་པའི་ཐོག་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་ནི་གོ་སྒྲིག་པའི་ངོས་ནས་སྐལ་བཟང་གི་དུས་ཚོད་ཞིག་ཡིན་ཞེས་གསུངས་འདུག། སྐུའི་འཁྲུངས་སྐར་གྱི་མཛད་སྒོ་དེར་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་འདུག། སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་དགེ་ལུགས་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་ཚོགས་ཆུང་གིས་ལོ་གཅིག་ཧྲིལ་པོ་རིང་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུས་པའི་མཇུག་བསྡོམས་བརྟན་བཞུགས་འདེགས་འབུལ་ཞུས་འདུག། གཞན་ཡང་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་གདན་སའི་ཆོས་ར་ཞིག་དབུ་འབྱེད་མཛད་པ་དང་། རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་རྣམས་ལེགས་པར་གྲུབ་སྟེ་ཕྱི་ཚེས་8གཟའ་པ་སངས་ཀྱི་ཞོགས་པར་རྡ་རམ་ས་ལའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་འདུག། དེ་བཞིན་བོད་མི་དང་དད་ལྡན་པ་ཡོད་ས་འཛམ་གླིང་ཁྱོན་གྱི་ས་ཕྱོགས་གང་སར་ཁ་ས་དེ་རིང་མི་མང་ཚོས་འཁྲུངས་ལྷ་དབྱར་གསོལ་ལ་རྣམ་དཀར་དགེ་སྦྱོར་དང་དགའ་སྟོན་རྟེན་འབྲེལ་འདྲ་མིན་གནང་གི་འདུག། སྐལ་བཟང་གི་ཉིན་མོ་དེར་བོད་ཀྱི་རང་དབང་དང་ཆབ་སྲིད་ཀྱི་བཙན་བྱོལ་འདི་ནས་རྒྱ་གར་རྡ་རམ་ས་ལར་བོད་ཆོལ་ཁ་གསུམ་གྱི་སེར་སྐྱ་ཕོ་མོ་རྒན་གཞོན་གྱི་བཀྲ་ཤིས་ཕུན་སུམ་ཚོགས་པའི་རྟེན་འབྲེལ་གྱི་ཚིག་བཟང་བའི་གླུ་གར་ཞབས་བྲོ་དང་། དབུ་ཁྲིད་རྣམ་པས་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀྲ་ཤིས་བདེ་ལེགས་དང་། སྐུ་ཚེ་ཞབས་པད་སྲིད་མཐའི་བར་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པའི་སྨོན་ཚིག་བཟང་པོ་དང་བཀའ་དྲིན་ཆེ་བཞེས་ཀྱི་འཚམས་འདྲི་ཞུས་ཏེ། དབུས་བོད་མིའི་སྒྲིག་འཛུགས་གཞུང་མང་གི་གཞུང་འབྲེལ་གྱི་མཛད་སྒོ་ཞིག་གཟབ་རྒྱས་ངང་རྟེན་འབྲེལ་ཞུས་པའི་ཁར། བོད་ཀྱི་ས་མཚམས་ཀྱི་འགྲམ་གྱི་རང་དབང་ཡོད་སའི་ས་ཁུལ་ཉེ་ཤོས་སྒང་ཏོག་དང་ལ་དྭགས་ཀ་ལིང་སྦོང་སོགས་ནས་ལ་ལུང་མང་པོ་དང་རྒྱ་མཚོ་ཆེན་པོའི་ཕ་རོལ་གྱི་ས་ཁུལ་ཨོ་སི་ཀྲེ་ལི་ཡ། ཉི་ཧོང་། ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི། སྦེལ་ཇམ། སུད་སི། འཇར་མ་ནི། དབྱིན་ཡུལ། ཨོ་སི་ཀྲེ་ལི་ཡ་སོགས་པ་དང་། གླིང་ཆེན་ཨ་མེ་རི་ཁའི་ནང་གི་ཨ་རིའི་ས་ཁུལ་ནིའུ་ཡོག། སན་ཧྥ་རན་སིས་ཀོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་སོགས་པ་གང་ས་དང་། ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་དང་ཝན་ཁུ་ཝར་སོགས་དང་། གླིང་ཆེན་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་བྷ་ར་ཟིལ། ཨུ་རུ་ཀུ་ཝེ་སོགས་གང་སར་ས་གནས་སོ་སོའི་བོད་པའི་སྤྱི་མཐུན་ཚོགས་པ། ཡང་ན་བོད་བརྒྱུད་ཆོས་བརྒྱུད་ཁག་གི་ཆོས་ཚོགས། ཡང་ན་བོད་ཀྱི་གྲོགས་པོ་སོགས་པ་ཡིས་གོ་སྒྲིག་གནང་སྟེ་མི་མང་འདུ་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་དགའ་སྟོན་ཞུས་པ་དང་། འདི་ག་རྒྱང་སྲིང་ཁང་ལ་བརྙན་པར་མཁོ་སྤྲོད་བྱུང་བ་གཅིག་ལ། དབྱིན་ཇིའི་རང་སྐྱོང་ས་ཁུལ་ཝེལ་སི་ནང་གི་ཕྲུ་གུའི་སློབ་གྲྭ་ཝིཊ་ཆར་ཆི་ལྟ་བུར་འཁྲུངས་སྐར་གྱི་ཉིན་མོ་བོད་པ་མིན་ཀྱང་ཕྲུ་གུ་ཚོས་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། ཨུ་རུ་སུ་དང་ཐའེ་ཝན་ལྟ་བུར་མི་སྟོང་ཚོ་གསུམ་ཙམ་དང་། ད་དུང་ཨེ་ཤི་ཡའི་རྒྱལ་ཁབ་སིང་ག་པུར་ལྟ་བུར་མཚོན་ན། བོད་ཀྱི་འགྲེམས་སྟོན་ཁང་དང་སྨན་རྩིས་ཁང་། རྣམ་རྒྱལ་གྲྭ་ཚང་བཅས་ཀྱིས་དེ་གར་མཛད་རིམ་ཞིག་བསྐྱངས་སར། རྒྱ་རིགས་1000སྐོར་འཁོར་ནས་གཟའ་ལྷག་པའི་ཉིན་མོ་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་འདུག། ད་ལོའང་ཧུན་སུར་ལྟ་བུ་ས་ཁུལ་འགར་སྐུའི་འཁྲུངས་སྐར་ཉིན་བོད་པ་ནང་ཁུལ་རྐང་སྤོལ་གྱི་རྩེད་མོའི་འགྲན་བསྡུར་བྱས་པ་སོགས་ཁག་ཅིག་བྱུང་ཁར། རྒྱ་གར་གྱི་རྫོང་སར་བཤད་གྲྭ་དང་ལྡེ་ར་ལྡུན་སོགས་པར་བོད་པ་ཚོས་ཁོར་ཡུག་གཙང་སྦྲ་དང་། སུད་སི་གི་ས་ཁུལ་བྷརན་སོགས་པར་རྟེན་འབྲེལ་ལ་གྲོང་ཁྱེར་ནང་བཀྲ་ཤིས་ལེགས་སྐྱེས་ཕུལ་བ་སོགས་བྱུང་འདུག། འོན་ཏེ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་རྒྱལ་ས་ཀཏ་མན་དུའི་བའུ་ད་མཆོད་རྟེན་རིན་པོ་ཆེར་བོད་པ་དང་དེ་བཞིན་མི་མང་ཁྱོན་3000སྐོར་ཞིག་གཟའ་ལྷག་པའི་སྔ་དྲོ་འཛོམས་ནས་སྐུའི་འཁྲུངས་ལྷ་དབྱར་གསོལ་ཞུས་དུས། རྒྱ་ནག་གཞུང་གི་ཤུགས་རྐྱེན་དང་གནོན་ཤུགས་རྒྱ་ཆེ་ཡོད་པ་ཡོངས་གྲགས་ཡིན་པའི་བལ་པོའི་ཉེན་རྟོག་པས་ས་གནས་བོད་པའི་འགན་འཛིན་སྐལ་བཟང་ལགས་སོགས་ཐེ་བའི་བོད་པ་30སྐོར་ཞིག་འཛིན་བཟུང་གིས་བརྡབ་གསིག་བཟོས་འདུག། བོད་ཀྱི་མཁས་པ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་མཆོག་གི་གསུང་རབ་ཟབ་ཅིང་རྒྱ་ཆེ་བ་རྣམས་ཀྱི་ཐད་ཞིབ་འཇུག་དང་དཔེ་བསྡུར་སོགས་ཀྱི་ལས་གཞི་རྒྱ་ཆེན་པོ་ཞིག་ལོ་བཞི་དང་ཕྱེད་ཀའི་རྗེས་སུ་ལེགས་གྲུབ་ཀྱིས་གསུང་འབུམ་རྣམས་ལེགས་པར་པར་སྐྲུན་གནང་ཡོད་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཀྱི་སེ་ར་བྱེས་གྲྭ་ཚང་གི་ཡིག་ཆའི་ཁུངས་དེ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་གསུང་འབུམ་དཔེ་བསྡུར་གྱི་ལས་གཞི་མི་ལོ་བཞི་དང་ཕྱེད་ཀ་ལྷག་གི་རྗེས་སུ་ལེགས་གྲུབ་བྱུང་བ་དང་། ཞིབ་ཚགས་བྱས་པའི་དཔེ་བསྡུར་གྱི་ལས་གཞི་དེ་ཐེངས་དང་པོ་ཆགས་ཡོད་འདུག། གསུང་འབུམ་དཔེ་བསྡུར་མ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། 1989ལོར་རྒྱ་ནག་ནས་པར་དུ་བྲིས་པའི་རྒྱལ་ཚབ་པའི་ཡིག་ཆ་ཕལ་ཆེར་སྟོད་ཆ་སྨད་ཆ་ཅིག་ཡོད་རེད། དེའི་མ་དཔེ་དེ་ཀོང་པོ་པ་མ་ཆགས་བསྡད་ཡོད་འདུག། ཨ་ནི་དེ་གཉིས་དང་སེར་བྱེས་མཁས་སྙན་གྲྭ་ཚང་གི་ཡང་ཐོག་རྒྱ་ཡུལ་བཟང་ཆེད་དུ་བཞུགས་བསྡད་ཡག་གི་རྗེ་བཙུན་ཡིག་ཆ་དཔེ་རྙིང་དེ་དང་། འབྲས་ལྗོངས་རྒྱ་གར་གཞུང་གི་དཔེ་མཛོད་དུ་བཞུགས་བསྡད་ཡག་རྗེ་བཙུན་ཡིག་ཆ་དཔེ་རྙིང་བར་མི་མཐུན་པ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཡང་ཚིག་ཙམ་མ་ཡིན་པར་དེ་ནང་མངོན་གསལ་གྱི་དེ་འདྲའི་མང་པོ་ཡོང་བ་ཡིན་ཙང་ལས་ཀ་འདི་ལ་མ་འཇུག་ཐབས་མེད་འདྲ་བ་ཞིག་ཆགས་པ་རེད། དུས་རབས་15པའི་ནང་བྱོན་པའི་ཡོངས་གྲགས་སུ་སེ་ར་རྗེ་བཙུན་པའམ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་མཆོག་གི་གསུང་འབུམ་ནི། བོད་ཕྱི་ནང་གཉིས་སུ་བོད་ཀྱི་རི་བོ་དགེ་ལུགས་པའི་དགོན་སྡེ་སེ་ར་བྱེས་དང་དགའ་ལྡན་བྱང་རྩེ་དང་། ད་དུང་ཁམས་དང་ཨ་མདོའི་ནང་དུ་ཡོད་པའི་དགེ་ལུགས་ཀྱི་དགོན་སྡེ་ཁག་དང་བཙན་བྱོལ་དུ་བཙུན་དགོན་སྒྲོལ་མ་གླིང་སོགས་སློབ་གཉེར་གྱི་ཡིག་ཆ་ཁྱབ་ཆེ་ཤོས་ལྟ་བུ་ཡིན་འདུག་གསུང་འབུམ་དཔེ་བསྡུར་གྱི་ལས་གཞི་དེ་རྒྱ་གར་ལྷོ་ཕྱོགས་ནས་སེ་ར་བྱེས་ཀྱི་དཔེ་ཁྲིད་དགེ་རྒན་དགེ་བཤེས་ཡ་མ་བསོད་ནམས་ལགས་ཀྱིས་སྣེ་ཁྲིད་གནང་བ་དང་། ཁོང་དང་ཁོང་གི་སློབ་མ་90ལྷག་གིས་ཉིན་རེའི་ཕྱག་དཔེ་སློབ་ཁྲིད་གནང་བ་དང་ཞོར་དུ་ལས་གཞི་དེའི་ཆེད་དུ་འབད་བརྩོན་ཆེན་པོ་གནང་ཡོད་འདུག་ཨ་ནི་ལས་ཀའི་དུས་ཡུན་དེ་2012ཀྱི་ལོ་འགོ་ནས་བཟུང་སྟེ་2015གི་ལོ་མཇུག་བར་ལོ་ངོ་བཞི་ལྷག་གི་རིང་ལ་དགོང་མོ་ཕྱི་རོལ་གྱི་སྐུད་རིགས་ཀྱི་དུས་ཚོད་དང་། ཨ་ནི་གྲྭ་ཚང་གི་དུས་ཚོད་ངལ་གསོ་ཡི་དུས་ཚོད་བེད་སྤྱད་ནས་སློབ་གཉེར་བའི་སློབ་སྦྱོང་ལ་མ་གནས་པ་དང་། དགེ་རིན་པོ་ཆེ་ཡིན་ན་ཡང་ཉིན་མོ་རྟག་པར་དཔེ་ཁྲིད་མ་ཆད་པ་གནང་ནས་དགོང་མོ་ཆུ་ཚོད་6པ་ནས་2པ་3པ་བར་ཨ་ནི་ཕྱག་ལས་གནང་ནས། ཨ་ནི་དཀའ་ལས་ཚད་མེད་བརྒྱབ་ནས་ད་ལྟ་ང་ཚོ་རྒྱ་ཆེ་ཞུ་ཡིན་དཔེ་དུ་མ་དེ་ལེགས་གྲུབ་བྱུང་བ་རེད་ཟེར་ནས་ཞུ་ཡ་ཡིན། སེ་ར་བྱེས་གྲྭ་ཚང་གིས་ལས་གཞི་དེ་འཆར་འགོད་དང་གོ་སྒྲིག་གནང་བ་དང་། ཐའེ་ཝན་གྱི་དཔེ་སྐྲུན་ཁང་ཞིག་གི་རོགས་རམ་འོག་པོད་16བྱས་པའི་གསུང་འབུམ་པར་སྐྲུན་གནང་ཡོད་པ་རེད། རྗེ་བཙུན་ཆོས་ཀྱི་རྒྱལ་མཚན་མཆོག་གི་གསུང་འབུམ་གྱི་ཁུངས་གཙོ་བོ་རྣམས་གཤིབ་བསྡུར་བྱས་པ་ཙམ་དུ་མ་ཟད། གསུང་འབུམ་འདིའི་ནང་དུ་དྲངས་པའི་རྒྱལ་བའི་བཀའ་བསྟན་འགྱུར་དང་། རྗེ་ཡབ་སྲས་གསུམ་ལ་སོགས་པའི་འཕགས་བོད་མཁས་པ་རྣམས་ཀྱི་ལུང་ཤེས་བྱེད་དུ་དྲངས་པ་རྣམས། བཀའ་བསྟན་འགྱུར་ལ་སོགས་པའི་སྡེ་ཚན་གང་ཡིན་དང་། མཛད་པ་པོ། གཞུང་ཚན། ཤོག་གྲངས། ཡིག་ཕྲེང་བཅས་གསལ་པོར་བཀོད་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། མདང་དགོང་དགོང་དག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་བྱང་ཕྱོགས་ལ་འགྲིམ་འགྲུལ་བྱེད་མཁན་མེ་འཁོར་ཞིག་སོང་ཧྲན་འབབ་ཚུགས་སུ་འབར་རྫས་ཀྱི་གཏོར་སྐྱོན་བྱུང་སྟེ། མི་ཉུང་མཐར་20ལྷག་ལ་རྨས་སྐྱོན་བྱུང་འདུག་ཨབ་གྷ་ནི་སི་ཐན་གྱི་ནང་དུ་ཨ་རིའི་དམག་དཔུང་ད་ཡོད་ཀྱི་9800དེ་འདི་ལོའི་ལོ་མཇུག་ལ་5500ལ་ཉུང་འཕྲི་གནང་རྒྱུའི་ཐོག་མའི་འཆར་གཞི་ཡོད་ཀྱང་། གཟའ་ལྷག་པའི་ཉིན་མོ་ཨ་རིའི་སྲིད་འཛིན་ཨོ་བྷ་མས་གསལ་བསྒྲགས་གནང་གསལ་ལ། ཏཱ་ལི་བན་གྱི་ཉེན་ཚབས་རྒྱུན་མཐུད་མུས་ཁར། བདེ་འཇགས་ཀྱི་གནད་དོན་གང་ཐད་ནས་ཨབ་གྷ་ནི་སི་ཐན་ནང་དུ་གཡང་ངར་ཆེ་བའི་རྐྱེན་གྱིས། གཏན་འཇགས་གནང་སྟེ་དཔུང་དམག་8400མུ་མཐུད་བཞག་གནང་རྒྱུ་ཡིན་པ་གསུངས་འདུག More than 14 years ago, after Al Qaeda attacked our nation on 9/11, ཨབ་གྷ་ནི་སི་ཐན་གྱི་གནས་སྟངས་དང་ཡུ་ཀེ་རེན་གྱི་གནས་སྟངས། ཡང་ཁ་ཆེའི་རྒྱལ་ཁམས་སོགས་ཀྱིས་འཛམ་གླིང་སྤྱི་པའི་བདེ་འཇགས་ལ་ཉེན་ཚབས་ཇེ་ཉུང་དུ་སོང་བ་ཞིག་མ་ཡིན་པའི་སྐབས་འདིར། དེ་རིང་དང་སང་ཉིན་ཕོ་ལན་གྱི་རྒྱལ་ས་ཝར་སོ་ནང་དུ། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་དབུ་ཁྲིད་རྣམ་པས་ཨབ་གྷ་ནི་སི་ཐན་གྱི་གནད་དོན་དང་ཁ་ཆེའི་རྒྱལ་ཁམས་ཕམ་ཉེས་བཏང་དོན་ཨུ་རུ་སུའི་བཙན་ཤུགས་བཅས་ཁ་གཏད་བཅག་དོན་ཚོགས་འདུ་བགྲོ་གླེང་གནང་གི་འདུག་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཁ་སང་རེས་གཟའ་ཕུར་བུའི་ཉིན་ནས་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་མོ་ཛམ་བིག་ལ་འཚམས་འདྲི་ཞིག་གནང་གི་འདུག་རྒྱལ་ཁབ་དེ་ལ་རྒྱ་གར་གྱི་སྲིད་བློན་གྱིས་འཚམས་འདྲི་གནང་པ་ལོ་ངོ་34འི་ནང་ད་ཐེངས་ཐེངས་དང་པོ་ཆགས་ཀྱི་འདུག་སྲིད་བློན་མོ་དི་མཆོག་གིས་ད་རེས་གླིང་ཆེན་ཨ་ཧྥེ་རི་ཁའི་ནང་དུ་མོ་ཛམ་བིག་གི་རྗེས་ལ་ལྷོ་ཨ་ཧྥེ་རི་ཁ་དང་ཊན་ཛ་ནི་ཡ། ཁེན་ཡ་བཅས་རྒྱལ་ཁབ་བཞི་ལ་འཚམས་འདྲི་གནང་གི་འདུག་པ་དང་། རྒྱ་གར་ལ་གླིང་ཆེན་ཨ་ཧྥེ་རི་ཁ་ནས་བཟོ་ལས་ཀྱི་འབུད་རྫས་ཏེ་ནུས་པའི་ཐོན་ཁུངས་སོལ་རླངས་སོགས་དང་། སྲན་མ་སོགས་བཟའ་བཅའི་ཐོན་ཁུངས་སོགས་ཀྱི་ཚོང་འབྲེལ་སྲ་བརྟན་བཟོ་དོན་དང་། ད་དུང་། རྒྱ་ནག་གིས་གླིང་ཆེན་ཨ་ཧྥེ་རི་ཁའི་ཁྱོན་དུ་རྒྱ་ནག་གི་ཁ་བྲལ་ཤུགས་རྐྱེན་སྤེལ་བ་དེ་ཁ་གཏད་གནང་སྟེ་དོ་མཉམ་པ་སོགས་ཀྱི་སླད་ཨ་ཧྥེ་རི་ཁའི་འཛུགས་སྐྲུན་ཐད་ལ་རྒྱ་གར་རོགས་ཟླ་ཞིག་ལ་འགྲིག་ཉེན་ཡོད་པ་དབྱེ་ཞིབ་ཡོད་པ་རེད། གཟའ་ལྷག་པའི་ཉིན་མོ་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་རྒྱ་ནག་ཉིན་རེའི་ནང་དུ་ཨ་མི་རི་ཀ་ལ་ཉེན་བརྡ་ཅིག་སྤེལ་ཡོད་པ་རེད། དེ་ཡང་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་གནད་དོན་ཐད་ལ་ཨ་མི་རི་ཀས་རྒྱ་ནག་གི་གནད་འགག་དེ་ཚོ་ལ་རྩ་འགེངས་བཏང་པ་ཡིན་ན་ཨ་མི་རི་ཀ་ལ་སྤྲོད་འཇལ་ཡོང་གི་རེད་སོགས་བཀོད་འདུག་གཟའ་ཟླ་བ་ནས་འགོ་བཙུགས་ཏེ་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་གཟའ་འཁོར་གཅིག་གི་ཡུན་གྱི་དམག་སྦྱོང་ཞིག་བསྐྱངས་བཞིན་པ་རེད། དེ་ལྟར་ནི་ཇི་ལྟར་དེ་ཁུལ་གྱི་རྒྱལ་ཁབ་ཧྥི་ལི་པིན་གྱིས། རྒྱ་ནག་གིས་དེ་ཁུལ་གཞན་ཚོས་མོས་མཐུན་མེད་ཀྱང་རང་གི་མངའ་དབང་འདོད་ཚུལ་དང་འབྲེལ་བའི་བྱ་གཞག་ཁག་ལ་ངོ་རྒོལ་གྱི་འགྱུར་ལྡོག་བྱས་ཡོད་པའི་ཐད། རིང་མིན་ཕྱི་ཚེས་12ཉིན་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཤིག་གིས་བཅད་ཁྲ་བཏང་གི་ཡོད་པའི་གནས་ཚུལ་ཐོན་པའི་སྐབས་ལ། རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཀྱི་བཅད་ཁྲ་དེ་ཁུངས་ཐུབ་པ་ཞིག་མེད་པ་བཟོ་དོན་དང་། རྒྱ་ནག་གིས་རང་གི་མངའ་དབང་རྩོད་པ་དེ་ཚོ་འགོག་སྲུང་བྱེད་དོན་ལ་དབྱེ་ཞིབ་པའི་མཐོང་ཚུལ་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཕི་ཊར་ཀུག་གིས་གཟའ་མིག་དམར་ཉིན་མོ་གསར་འགོད་པའི་དྲི་བ་ལ་བཀའ་ལན་གནང་པའི་སྐབས་ཤིག་ལ། འཛམ་གླིང་གི་རྒྱ་མཚོའི་ཁུལ་དེར་འགལ་ཟླ་འཐེན་སྐྱོང་ཇེ་སྡུག་སོང་ན་སུ་གང་ལ་ཁེ་ཕན་མེད་པ་ཞིག་ཡིན་པ་གསུངས་ཡོད་པ་རེད། ཨ་རིའི་ནང་དུ་གཟའ་འཁོར་སྔོན་མ་ཉེན་རྟོག་པས་མི་རིགས་ནག་པོ་གཉིས་བསད་པའི་དོན་རྐྱེན་ལ་ཨ་རིའི་གྲོང་ཁྱེར་ཌ་ལ་སུ་ངོ་རྒོལ་ཞིག་གི་སྐབས་གཟའ་ཕུར་བུའི་དགོང་དྲོ་ཉེན་རྟོག་པར་མེ་མཚོན་འཕངས་མཁན་བྱུང་བ་དང་། ཉེན་རྟོག་པ་11ལ་མེ་མཚོན་ཕོག་པ་ནས་ལྔ་འདས་གྲོངས་སོང་པའི་དོན་རྐྱེན་བྱུང་ཡོད་པ་རེད། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འབྲེལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་ཀྱི་ཡོད།